སྤྱི་ཟླ་9་པའི་ཚེས་10་ཉིན་རྒྱལ་སའི་མངའ་ཁུལ་གྱི་ས་གནས་བོད་མི་ཚོ་ལ་སྐྱབས་རྗེ་ཀུན་བདེ་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་གིས་སྒྲོལ་དཀར་ཚེ་དབང་གི་བཀའ་སློབ་དང་། མཇུག་ཏུ་ས་གནས་མང་ཚོགས་ལ་བཀའ་སློབ་སྩལ་སྐབས། བོད་མི་ཚོས་ཆོལ་ཁ་ཆོས་ལུགས་དང་ཆབ་སྲིད་ཀྱི་ལངས་ཕྱོགས་མི་འདྲ་བ་ལ་མ་ལྟོས་པར་རྡོག་རྩ་གཅིག་སྒྲིལ་གནང་རྒྱུ་དེ་ནི་གལ་ཆེན་པོ་ཡིན་པ་བཀའ་སྩལ་གནང་སོང་། ང་ཚོ་ཚང་མ་ལ་རྡོག་སྒྲིལ་དགོས་ཡ། འཆམ་མཐུན་གནང་དགོས་ཡ། ཧ་ལས་གལ་ཆེན་པོ་རེད། དཔེར་ན་ཁྱིམ་ཚང་གཅིག་ནང་ཆ་བཞག་བཟའ་ཚང་གཅིག་མ་ཞིག་མེད་པ་ཡིན་ནའི་མི་གཉིས་དེ་མ་འཆམ་ན་ཁྱིམ་ཚང་ཁོ་རང་ཡོང་ཡ་ཡོང་གི་མི་འདུག་ད་ང་རང་ཚོ་བོད་མི་རིགས་ཤིག་མཚོན་པ་ཡིན་ན། དངོས་གནས་དྲང་གནས་ཀྱི་ཆོལ་ཁ་དབྱེ་བ་མེད་པའི་ཐོག་ནས། རེད་པ། ཆོས་བརྒྱུད་དབྱེ་བ་མེད་པའི་ཐོག་ནས། ད་ནང་བཞིན་ཆབ་སྲིད་ཀྱི་ཐོག་ནས་ཡིན་ན་ཡང་ཅིག་རང་བཙན་དང་དབུ་མ་ཟེར་དེ་མ་གཏོགས་དཔེ་ཅིག་ཡོང་གི་འདུག་ག་ལབ་དགོས་རེད། དཔེ་ཕྱོགས་ལ་མང་པོ་ཅིག་ཆགས་བསྡད་ཡོད། དེ་འདྲས་ཀྱི་ཅིག་ག་ལབ་དགོས་རེད། ང་ཚོས་ཐག་རིང་པོའི་ལྟ་ཚུལ་མེད་པ། ལྷག་པར་དུ་ད་དེ་རིང་ཁ་སང་ཡང་སྐད་ཆ་གསར་པ་ཞིག་མང་པོ་གླེང་ཡོད་དང་། དམར་པོ་དང་ནག་པོའི་སྐད་ཆ་དེ་འདྲ་གླེང་ཡོད་དུས་དངོས་གནས་དྲང་གནས་ཀྱི་ཐབས་སྐྱོ་པོ་ཆགས་ཡོང་གི་འདུག་བོད་མི་རིགས་ལ་ཕན་ཐོགས་ཡོད་རེད། ད་འདི་གི་རྒྱལ་བ་རིན་པོ་ཆེའི་བཀའ་སྒྲུབ་པའི་ལ་ཕན་གྱི་ཡོད་རེད། དེ་བཞིན་རིན་པོ་ཆེ་མཆོག་གིས་བོད་མི་ཚོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་ཆ་ཚང་སྒྲུབ་ཐུབ་ཀྱི་མེད་ན་ཡང་། ༸གོང་ས་མཆོག་ཐུགས་ཕམ་མི་ཡོང་བའི་འབད་བརྩོན་གནང་དགོས་པའི་རེ་སྐུལ་ཞུས་གནང་སོང་། ང་ཚོ་འདིའི་ནང་ཕེབས་མཁན་ཚང་མ་ལ་བོད་མི་རིགས་ལ་ཡང་ཤ་ཞེན་མེད་རྒྱུ་ཏན་ཏན་ཡོད་མ་རེད། ཚང་མ་ལ་ཤ་ཞེན་ཡོད་རེད། ཚང་མ་ལ་ཐུགས་ཁུར་ཡོད་རེད། ཡིན་ན་ཡང་སོ་སོའི་གནང་སྟངས་དེ། ཅིག་ཐུགས་ཁུར་གནང་སྟངས་དེ། འགན་འཁུར་གནང་སྟངས་དེ་སྤྱི་ལ་ཡང་མ་གནོད་ཡ་ཅིག་རྒྱལ་བ་རིན་པོ་ཆེ་གི་ཐུགས་ཕམ་མ་ཡོང་ཡ་ཅིག་གནང་དགོས་ཡ་ཅིག་ཅིག་གནང་ལུགས་གནང་སྟངས་ནི་མཁྱེན་པ་གནང་དགོས་ཡ་དེ་གལ་ཆེན་པོ་རེད་པ། ཆུང་ཆུང་ཅིག་ལ་དགོངས་པ་བཞེས། ཆེ་ས་དེ་ལ་ཡ་ད་འཁྲུག་དེ་གནོད་སྐྱེལ་ཡ་དེ་བྱུང་པ་ཡིན་ན་བྱུང་མ་སོང་། ང་ཚོ་དཔེར་ན་ཁང་པ་རེ་ཞིག་མ་ཤེས། ཁང་པ་རེ་བཞེངས་པ་ཡིན་ན་ཡང་རྒྱབ་ཡག་ལ་ཡང་དཀའ་ལས་ཞེ་པོ་འདུག་ཟླ་བ་ནས་ལོ་ཡང་འགོར་གི་རེད། མི་མང་པོ་དགོས་ཀྱི་འདུག་ཁང་པ་མར་བཤིག་ཡག་ལ་ཡང་ཉི་མ་གཅིག་གཉིས་རེད་འདུག་མི་གཅིག་གཉིས་མར་བཤིག་ཐུབ་ཀྱི་འདུག་དེ་ནང་བཞིན་གྱི་ང་ཚོ་ད་ལྟའི་འཆམ་མཐུན་ཟེར་ཡ་དེ་ཚོ་ག་ཅིག་ཡོང་ཡག་ལ་ཡང་ལས་སླ་པོ་བྱུང་ཡོད་མ་རེད། ད་འདི་ང་རང་ཚོ་མི་གཅིག་གཉིས་ཀྱིས་ཕར་གནོད་སྐྱེལ་ཐུབ་ཀྱི་རེད། དེ་ཡིན་དུས་སོ་སོའི་ངོས་ནས་གང་ལྟར་སྤྱི་ལ་ཡང་ཞེ་པོ་ཅིག་གི་ཞབས་འདེགས་དང་རླབས་ཆེན་གྱི་དེ་འདྲ་ཅིག་སྒྲུབ་ཐུབ་པ་དང་། རྒྱལ་བ་རིན་པོ་ཆེའི་དགོངས་གཞི་ཞེ་པོ་ཅིག་མ་མཐའ་སྒྲུབ་ཐུབ་ཀྱི་མེད་པ་ཡིན་ནའི་སྤྱི་ལ་མ་གནོད་ཡ་ཅིག་རྒྱལ་བ་རིན་པོ་ཆེ་ཐུགས་ཕམ་མ་ཡོང་ཡ་ཅིག་ང་ཚོས་གནང་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད་བསམ་གྱི་ཡོད། སྐྱབས་རྗེ་ཀུན་བདེ་གླིང་རིན་པོ་ཆེ་མཆོག་དེང་སྐབས་ཨ་མི་རི་ཀའི་ནང་གཙོ་བོ་དཔལ་ལྡན་རྒྱུད་སྨད་ཀྱི་ཆོས་ཚོགས་ནས་ཇི་ལྟར་གསོལ་འདེབས་ཞུས་པ་ལྟར་ཕྱོགས་ཕེབས་མཛད་དེ། ཨ་མི་རི་ཀའི་ནིའུ་ཡོག་སོགས་བོད་མི་གནས་ཡུལ་ཆེ་ཁག་ཏུ་ཆོས་ཕྱོགས་ཀྱི་མཛད་འཕྲིན་བསྐྱངས་དང་བསྐྱང་མུས་ཡིན་པ་རེད། འབྲི་གུང་དྷརྨ་སུ་རི་ཡ་ཆོས་ཚོགས་ཀྱི་མདུན་ཐང་ནས་གསར་འགོད་པ་བསྟན་འཛིན་བདེ་སྐྱིད་དང་པར་པ་ཡེ་ཤེས་བཀྲ་ཤིས་ལགས་གཉིས་ཀྱིས་སྙན་སྒྲོན་ཞུ་གི་ཡོད།